སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ནས་འདྲ། སྟོན་པ་ཤེས་རབ་སྐུ་འཁྲུངས་ནས་འདྲ་ད་ལྟ་གི་བར་དུ་ལ་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་དར་བ་ལ་རེད་ཟེར་དུས་ན་རླུང་རྟ་ཚང་མ་ནམ་མཁའ་ནང་མཆོད་རྒྱག་ཐུབ་ཀྱི་ལོ་རྒྱུས་རྟོགས་ས་མ་རེད། རླུང་རྟ་གི་ལོ་རྒྱུས་དེ་ཡོད་པ་ཡིན་ན་ཡང་ལོ་རྒྱུས་དེ་ཉུང་ཉུང་དང་ཐུང་ཐུང་། ལོ་རྒྱུས་རིང་པོ་མེད་བསྡད་པ་དེ་འདྲ་རེད་འདུག་བ་རྒན་རྣམ་པ་ཚོ། ཨེ་ནི་དེང་སང་གི་དུས་ཚོད་ལ་ད་བརྩེགས་དུས། འོ་ཡ་རླུང་རྟ་གི་རྩེ་ད་ཕ་ཡོད་ལུང་པ་ཚང་མ་རླུང་རྐྱང་དུ་བརྩིས་ཚར་ཕ། གནའ་ནོ་ནི་ཁོ་ས་ཁ་ནས་འདྲི། ད་བར་རླུང་རྟ་སྐྱོན་བརྗོད་རེད་སོང་ལ་ཞིག་ད་བོན་པོ་གི་རིག་གཞུང་གི་ནང་ལ་འདུག་བན་དེ་གི་རིག་གཞུང་གི་ནང་ལ་འདུག་ཡི་གེ་ཅན་ཡིན་ན་སངས་རྒྱས་ཀྱི་སྐུ་ཡིན། སངས་རྒྱས་ཀྱི་གསུང་ཡིན། ལྷ་སྐུ་ཅན་ཡིན་དེ་ན་སངས་རྒྱས་ཀྱི་ཨེ་ནི་སྐུ་གསུང་ཐུགས་རྟེན་ཟེར་དུ་མང་པོ་ཅན་ཡང་ང་སྐད་ཀྱི་མགོ་སྤྱི་བོའི་གཙུག་ལ་བཞག་ས་དང་གསོལ་བ་སྨོན་ལམ་འདེབས་ས་རེད་འདུག་ད་དེང་སང་གི་དུས་ཚོད་ལ་ཁྱེད་བས་ཁྱེད་བསྡད་སྲིད་ན། ཚང་མ་དེ་ས་ཁར་འཛུལ་ན། སྒྲོལ་མ་དཀར་པོ་དང་སྒྲོལ་མ་སྔོན་པོ་སོགས་ཡོད་རེད་གོ། དེ་སོགས་ཀྱི་རླུང་རྟ་དེ་ཚོ་ཚང་མ་སི་ག་རུ་འཛུལ་འདུག་ཁྱོད། ངས་རྫུན་མ་རྩ་མིན། མའོ་ཀྲུའུ་ཞི་གིས་གསུངས་པ་རེད། བརྟག་དཔྱད་མེད་ན་སྐད་ཆ་བཤད་པའི་ཐོབ་ཐང་མེད་ཟེར་བ་རེད། བརྟག་དཔྱད་མེད་ན་བཤད་ཤེས་ཡོད། ཁྱེད་རྣམ་པ་ཚོ་གི་ཡོད་དངོས་སུ་སོང་དེ་ནི་བརྟག་དཔྱད་ཅིག་དང་རྫུན་རྫུན་ལ་མི་ཡོང་། ཚང་མ་དེ་ད་རྫུན་ཐོག་རེད། འོ་ཡ་ད་རྫུན་འདུག་གི་ཡི་གེ་གི་ནང་དོན་ཅི་རེད་ཟེར་ན། ཡང་མིན་ན་མ་ཎི་ཡིན་རྒྱུ་རེད། ཡང་མིན་ན་མ་ཏྲི་ཡིན་རྒྱུ་རེད། ཡང་མིན་ན་སྒྲོལ་མ་ཡིན་རྒྱུ་རེད། ཡང་མིན་ན་སྐྱབས་འགྲོ་ཡིན་རྒྱུ་རེད། ཡང་གང་ལྟར་མདོར་བསྡུས་ཏེ་བཤད་ཀྱི་ན་ཚང་མ་དེ་རྫུན་ལ་ཁ་དེ་ཆོས་ཚུགས་ནས་ཤེས་ཡོང་ན་ཕལ་ཆེར་ཟེར་སྡིག་པ་མེད་ན་དགེ་བ་ནི་ཡིན་ས་མ་རེད། ཁོ་ཡང་གཙང་སྦྲ་གི་ཐོག་ནས་ཤེས་ཡོང་ན། ད་དེ་ནི་གད་སྙིགས་རེད་འདུག་མ་གཏོགས་པ་ཡི་དེ་ནི་ཡིན་མིན་ག་གེ་ཡང་རེད་མི་འདུག་དཔེ་ཆ་གི་ན་ལ་ནང་བཟོ་ལ་སོགས་པ་ལ་རྩ་རྒྱས་ནས་རྩ་རྒྱས་ཀྱི་དྲིལ་སྒྲོག་པ་ཐ་རྒྱ་རུ་རྒྱུ་འོ་ལེ་འོང་དང་ན་ད་དུ་རུ་རེད་འདུག་ཧོ། རང་སོ་གི་བོད་པ་ད་སོ་གི་ད་རེ་ཆེ་བའི་ཁྱོད་རེད་ཟེར་ན་ད་ཕོ་ལྷ་སོ་དགྲ་ལྷ་སོ་ཁྱི་ལྷ་སོ་ཡ་ལྷ་སོ་ཟེར་ན་ཁ་ནང་དེ་ནི་ཕ་རྫིག་པོ་མ་ཅོན་ཅོ་ཤེས་ནོ་སེ་ཞལ་ལ་ཟེར་ཏེ་རླུང་རྟ་རྫུན་འདུག་ནི་ནམ་མཁའ་ནང་རླུང་རྟ་བཅོས་ཐོག་རེད། ད་དེ་འདྲའི་གི་རེད་མང་པོ་ཅིག་ཡོང་གི་ད། དགོངས་པ་ཡག་པོ་ཅིག་བཞེས་རོགས་གྱིས། ད་རླུང་རྟ་དེ་ལ་བརྩིས་ཏེ་ངེད་ཀྱི་ཞིབ་འཇུག་བཙལ་བའི་ལས་ཡིན། ག་ན་ཞིབ་འཇུག་རེད་ཟེར་ན་ཚོང་ཁང་ནང་སོང་། ཡ་ཅེ་དེ་ལས་ཡིན་ན་ཤ་ཤ་ཙུ་ཏུ་ཤ་ཏྲ་ཏྲ་ཅི་གཡོག་ཆ་བའི་ཏུ་ཐ། ངོ་མའི་ཨུ་རུ་བའི་ང་ལ་ཡི་གེ་རིག་གནས་ཆེན་པོ་འོག་ཏུ་གི་མི་དེ་མིང་དེ་ཨུ་རུ་བའི་སྤྱིར་བཏང་བའི་སྐབས་སུ་ཡི་གེ་དག་ཆ་ནོར་དེ་དང་མང་པོ་ད། ད་དག་ཆ་ནོར་ཚར་དུས་ནང་དོན་བརྒྱ་ཆ་ནོར་འགྲོ་རྒྱུ་རེད་གོ་ཡ། ད་དེ་ཚོ་ལ་ཞིབ་འཇུག་བྱེད་དགོས་ས་རེད། དེ་ན་ད་ཁྱོད་དེ་ཚོ་ལ་ད་ཅིག་ལྟོས་དང་། སུ་སྐད་ལྟ་བཞག་ས་དང་ལ་སོགས་པ་མང་པོ་ཟིག་བསྡད་དུས། དེ་ཚོ་གླང་བོ་རེ་རེ་སྦྱངས་ཏེ་ད་ཁྱོད་དེ་ཚོ་ཁྱེར་ན་དགོན་འགྲོ་ཁོ་མི་ཤེས་ཧོ། དེ་ཚོ་ཚང་མ་དེ་ཧ་འཛུལ་ས་ནས་ཕ་མ་ད་སྐད་བཏང་ནས་ཤ་བསྡད་ས་དེ་འདྲའི་མང་པོ་འདུག་ཧོ། དེ་ཁ་ཤས་ཤིག་ནི་ད་ཁྱོད་སྒོ་རུ་དབེན་ན་ཕ་ཡོད་འགྲོ་དེ་ལྟ་དུ་རེད། དེ་ཁ་ཤས་ཤིག་གི་ད་ཁྱོད་དེ་ཚོ་འོང་ས་གར་ཕ་ཉལ་ཡི་དོ་རེད། ད་ཁྱོད་ཟེར་དོ་རེད། བོན་པོ་ཡིན་ན་འདྲ་བན་དེ་ཡིན་ན་འདྲ་གང་ལྟར་རླུང་གི་འདོན་དགོས་ཟེར་ཤོག་རེད། ཁོ་ང་ཁྱེད་ངས་རྫུན་མིན། རླུང་གི་འདོན་དགོས་ཟེར་ཚེ་དེ་རླུང་རི་མགོ་མཐོ་ས་དང་རླུང་ག་ལ་སྒྲོན་དགོས་ཀྱི་རེད་གོ། ས་ག་ལ་དེ་ཁ་ཤས་ཤིག་ད་ཁྱོད་ཚོ་རེད་ཕ་ཆེ་དེ། ཡང་མིན་ན་ཕ་གད་སྙིགས་རེད་དེ་ཕ་ལུས་དེ་རེད། དེ་ཚོ་སྒྲོན་རུ་བས་མ་ང་ཚོ་བོད་པ་གི། ང་ཚོ་གི་ཆེ་བའི་ཤོག་རེད་ཟེར་ན། ས་ག་ལ་བརྫིས་ཚེ་ནི་ཕ་བྲིས་དེ་ལྟ་དེ་མི་དེ་གན་རེད་ང་ཇུས་གཏོགས་མི་གདའ། རང་གི་འདི་བདག་འཛིན་གྱི་ལྟ་བ་ཆེན་པོ་ཟིག་ཁ་འདོན། ངའི་ཁ་འདོན་འདི་ཡག་པོ་ཡོད། འདི་པ་སྔ་དྲོ་དྲོ་ནས་ཕ་ཅག་ཕ་འདྲེ་ཡ་གྲ་མ་ཡི་ཕ་ནོར་རྫུ་འཕྲུལ་ནོར་འདི་ད་རླུང་རྟ་ཚེ་དེ་རེད་ཁ་འདོན། ད་དེ་འདྲ་ཡིན་པའི་སྐབས་སུ་ལ་ངས་ཆི་བཤད་ཤོག་རེད་ཟེར་ན། རླུང་རྟ་སྒྲོན་སྒྲོན་དགོས་ཧོ་རྒྱ་རེད་དེ། ས་ག་བ་ཏོ་དེ་གི་རྙིང་པ་དེ་གི་སྒྲོན་གྱི་ཡིན་ན། ཁོ་ཡོ་བཙོང་འདྲ་དེ་རེད་ད། ད་ཁ་ཤས་ཀྱིས་ཕ་གཅིག་ཚིག་གཅིག་ཡོད་ཀྱང་དང་དང་ད་ལོ་ལོ་ཡོད་ཀྱང་དང་འགའ་དེ་ད་དུས། ཁྱེད་རྣམ་པ་ཚོ་གི་མཐོང་འོ་ཤོག་རེད། ཟེར་འོ་ཤོག་རེད། དེ་གའི་ཕོ་ལྷོ་བའི་ཚོང་བ་ཕ་འདོན་འགྲོ་རྒྱུ་དེ། ཕ་ཚོ་རླུང་གི་སྟོད་འདྲེན་འགྲོ་དེ་ཕ་ད་ལོ་ལོ་ཆུང་ཆུང་བ་ན་འདྲེན་ཤོག་རེད། དེ་རླུང་གི་འདོན་ཐུབ་ཀྱི་མ་རེད་འོ། རླུང་ཟེར་བ་དེ་མི་ཡིན་ན་ཨོ་ཡོད་མེད་ཡོད་མི་ཤེས། ལག་པ་ཨོ་ཡོད་མི་ཤེས། རླུང་ལ་ལག་པ་ཨོ་ཀ་ཅི་རེད། དེ་གི་ཚེ་ཤེས་འོང་རྒྱུ་ར། དེ་རླུང་ཟེར་བ་དེ་ལག་པ་ཡོད་མ་རེད། མི་ཡོད་མ་རེད། ང་ཚོ་ལ་མི་ཡོད་ལ་ཚེ་ཀླད་པ་ཡོད་རེད། མི་ཡོད་རེད། ལག་པ་ཡོད་རེད། དེ་གི་ཚེ་ཤེས་ཤེས་འདྲ་བའི། དེ་ཡིན་དུས་ང་ཚོ་གི་ཆོས་ཟེར་བ་དེ་མཚམས་མཚམས་ལ་སྐད་ཆ་དྲང་པོ་ཞུས་ན་འཇིག་རྟེན་ཆོས་དེ་མིང་འགྲོ་ཚང་གི་ཡོད། མདོར་བསྡུས་བསྡུས་བཤད་ན་ཕྱི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་ལ་བརྟེན་དགོས་ས་དེ་ཅི་རེད་ཟེར་ན་ང་ཚོ་གི་ཁོར་ཡུག་འདི་རེད། ས་གོ་ལ་འདི་རེད། དེ་འདྲ་ཡིན་དུས་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་ཁོར་ཡུག་ཉིན་མོ་དུས་ཚོད་ཁྱད་པར་ཅན་གྱི་བཀོད་སྒྲིག་ཡོད་རེད། ལོ་གི་ཚེས་དེ་ཟླ་6་པ་གི་ཚེས་5་དེ་རེད། ནི་ལྷག་པར་དུ་2023་ནས་འགོ་བཙུགས་ན་ཀྲུང་གོ་རྒྱལ་ཁབ་ཀྱི་ཡང་ཟླ་8་པ་གི་ཚེས་15་དེ་ན་འཛམ་གླིང་གི་ཁོར་ཡུག་ཉིན་མོ་གི་རྨང་གཞི་གི་ཐོག་ལ་བརྩིས་ཏེ་ང་ཚོ་རྒྱལ་ཁབ་ཀྱི་ཁོར་ཡུག་ཉིན་མོ་བརྩིས་ཏེ་གསར་གཏོད་ཡོད་ལེ་རེད། གཞན་ཡང་ད་ར་འཛམ་གླིང་གི་ཐོག་ལ་བརྩིས་ཏེ། དེ་ན་འཛམ་གླིང་གི་བརྩིས་ཏེ་ས་གོ་ལ་གི་ཉིན་མོ་བརྩིས་ན་འོ་ཟླ་བ་4་པ་གི་ཚེས་22་དེ་ལ་བརྩིས་ཏེ་གཏན་འབེབས་ཡོད་དེ་དང་། འཛམ་གླིང་གི་རྒྱ་མཚོ་ཉིན་མོ་ཟེར། འོ་ཡ་ཟླ་6་པ་གི་ཚེས་8་ཉིན་མོ་དེ་གཏན་འཁེལ་ཡོད་དེ་དང་། ད་མདོར་བསྡུས་བསྡུས་བཤད་ཀྱི་ན་དེ་ནི་ཉི་མ་མང་པོ་དུ་རུ་ཟེར། ཟླ་དུས་ཚེས་གྲངས་མང་པོ་ཨུ་རུ་ཟེར་གཏན་འཁེལ་ཡོད་ལེ། བའི་དགོས་ལི་མི་ཡོད་ད་རྒྱུ་མཚན་དགོས་པ་གཙོ་བོ་དེ་ཅི་རེད་དེ་ཟེར་ན། ད་ས་གོ་ལ་འདི་ལ་སྲུང་སྐྱོབ་བས། ས་གོ་ལ་འདི་ལ།